བོད་ཀྱི་དམངས་ཁྲོད་ཁ་བརྡའི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་སྤྱི་ལོ་2014་ཨ་ནི་སྤྱི་ཟླ་12་པའི་ཏ་རིག་13་ཉིན་མོ་འདི་ལ་ཡ་ཨ་ནི་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཡ་ཏཱ་ལའི་བླ་མ་ལ་ཨ་ནི་བདེན་པ་ར་སྤྲོད་ཀྱི་ལས་འགུལ་བྱེད་པའི་གོ་སྐབས་དེ་དང་སྟབས་བསྟུན་ནས་ཨ་ནི་ང་རང་ཚོ་འདིར་ས་ཕྱོགས་ད་མང་པོ་ཅིག་ནས་ཕེབས་བསྡད་པའི་ཨ་ནི་དམ་གཙང་ལྷད་མེད་ཀྱི་རྡོ་རྗེ་སྤུན་གྲོགས་མང་པོ་ཞིག་འཛོམས་ཡོད་རེད། ཨ་ནི་སྐབས་དེ་དང་བསྟུན་ནས་ཨ་ནི་ང་ཚོ་དེ་དམངས་ཁྲོད་ཁ་བརྡ་ཐུན་མོང་ནས་ཨ་ནི་འདུག་བྱས་ནས་ང་རང་ཚོ་བགྲོ་གླེང་ཚོགས་ཡག་ཅིག་ཨ་ནི་འདུག་གོ་སྒྲིག་ཞུས་ཡོད། དེ་འདྲ་ཡིན་དུས་ང་རང་ཚོ་གི་ཕ་གི་ཚོགས་འདུ་དེ་གི་ཨ་ནི་ཁ་སོར་ཕ་གི་གཙོ་བོ་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་ཨ་ནི་ཚོགས་གཙོ་ཟུར་པ་ཨ་ནི་བློ་བཟང་རྡོ་རྗེ་ལགས་མཆོག་དང་། ད་ག་ནང་བཞིན་གྱི་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་ད་ལྟ་ཨ་ནི་རྒྱུན་ལས་སློབ་སྟོན་པ་ཨ་ནི་དགེ་བཤེས་བཟོད་པ་ལགས། ད་ག་ནང་བཞིན་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་ཨ་ནི་རྒྱུན་ལས་རྒྱལ་མཚན་ལགས། ད་ག་ནང་བཞིན་གྱི་ལྡི་ལི་དབུས་ལྷ་མོའི་སྲུང་སྐྱོབ་ཚོགས་པའི་ཨ་ནི་རྒྱུན་ལས་ཨ་ནི་བསོད་ནམས་རིན་ཆེན་ལགས། ད་ག་ནང་བཞིན་གྱི་ཕ་རན་སིའི་དགའ་ལྡན་བསྟན་སྲུང་ཚོགས་པའི་ཨ་ནི་ཚོགས་གཙོ་ཟླ་བ་བཀྲ་ཤིས་ལགས་གཙོ་བོ་དང་། གཞན་ཡང་ཨ་ནི་བའི་ཡུ་རོབ་ཨ་ནི་ང་རང་ཚོ་ས་གནས་ག་ས་ག་ལ་བཞུགས་པའི་ས་གནས་སོ་སོ་གི་འཐུས་མི་རྣམ་པ་དང་། གཞན་ཡང་བའི་འཛམ་གླིང་ཡུལ་གྲུ་ཨ་ནི་ག་ས་མང་པོ་ཅིག་ནས་ཆིབས་བསྒྱུར་གནང་བའི་འདི་ཡང་ཨ་ནི་དམ་གཙང་ལྷད་མེད་ཀྱི་རྡོ་རྗེ་སྤུན་གྲོགས་མང་པོ་ཅིག་དེ་རིང་འདུག་བྱས་ནས་ཕལ་ཆེར་མི་ང་རང་ཚོ་བོད་པ་མི་80་ཟ་མ་ཟིན་དེ་འདྲ་བྱས་ཏེ་ཨ་ནི་ཆིབས་བསྒྱུར་བཏང་ཡོད་རེད། དེ་གས་ཚང་མ་ལ་ཡང་ཨ་ནི་ང་ཚོ་དམངས་ཁྲོད་ཁ་བརྡ་ཐུན་མོང་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་ཐོག་མར་ང་རང་ཚོ་གི་ཨ་ནི་བདེན་པ་ར་སྤྲོད་ཀྱི་དབུ་འཛིན་གཙོ་བོ་ཨ་ནི་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་ཨ་ནི་ཚོགས་གཙོ་ཟུར་པ་དཔའ་བོ་བློ་བཟང་རྡོ་རྗེ་ལགས་མཆོག་གིས་ཨ་ནི་སྔོན་ལ་ཨ་ནི་བཀའ་མོལ་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་ང་ཚོ་ད་བདེན་པ་ར་སྤྲོད་ཀྱི་ཞོར་དེ་ལ་དེ་ནས་ད་ལྟ་དམངས་ཁྲོད་ཁ་བརྡ་གཉིས་ཀྱི་གོ་སྒྲིག་བྱས་པའི་ཐོག་ནས་ང་རང་ཚོ་དམ་ཚིག་རྡོ་རྗེ་སྤུན་གྲོགས་ཐམས་ཅད་དེ་ནས་མང་པོ་ཅིག་དེ་ལ་འཛོམས། དེ་བྱས་ཡོང་དུས་དེ་ནས་ད་ཅིག་སྐད་ཆ་མང་པོ་བཤད་ཡ་ཟེར་ན་གལ་མེད། དེ་ནས་དེ་ནས་འཛོམས་དུས་དཔེ་དགའ་པོ་བྱུང་། དངོས་གནས་ང་ཚོ་ཚང་མ་གིས་ཁ་ནས་བཤད་བསྡད་པ་ནང་བཞིན་མ་ཡིན་པར་ཁ་རོག་རོག་ཁ་ཕོ་ཤུ་ཤ་དམ་ཚིག་རྡོ་རྗེ་སྤུན་གྲོགས་ཟེར་ནས་བཤད་བསྡད་པ་ནང་བཞིན་ལག་ལེན་དངོས་གནས་བསྟར་གྱི་འདུག་སོང་ཙང་དེ་འདྲའི་ཚོར་སྣང་བྱུང་། དེ་འདྲའི་དེ་དགའ་པོ་ཞེ་དྲག་བྱུང་། དེ་ནས་མ་འོངས་པ་ལ་ན་དེ་ནང་བཞིན་ཅིག་དྲག་ཏུ་མ་འགྲོ་ན་སྡུག་ཏུ་མ་འགྲོ་བ། དེ་འདྲའི་གི་དེ་ནི་ཚང་མ་གིས་དགོངས་པ་བཞེས་ཀྱི་རེད་བསམ་པའི་ངའི་ཡིད་ཆེས་ཡོད། རེ་བ་ཡང་ཆེན་པོ་ཡོད། དེ་འདྲ་ཡིན་དུས་དེ་བཞེས་དགོས་ཡ་དེ་ང་རང་ཚོ་ཚང་མ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ང་ཚོའི་དཀའ་ངལ་དེ་ད་ཅིག་ང་ཚོ་ཚང་མ་ཤེས་ཤེས་རེད། ཅིག་ང་རང་ཚོ་གི་ཆོས་བརྒྱུད། ང་རང་ཚོ་གི་མི་རྒྱུད་ཡོངས་རྫོགས་ལ་དེ་ནས་ཆོས་དང་ཆབ་སྲིད་གཉིས་ཀྱི་ཐོག་ནས་དེ་ནས་བཙན་དབང་གི་འོག་ལ་ང་རང་ཚོ་ད་སྡུག་པོ་མྱོང་དང་མྱོང་བཞིན་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་དེ་ཅིག་དེ་ག་ཅིག་ང་རང་ཚོ་དོན་དག་ཆུང་ཆུང་ཅིག་ལ་མ་བརྩི་བ་བྱས། དེ་ནས་གནད་འགག་ཆེན་པོ་ཅིག་ལ་བརྩི་དགོས་འདུག་དེ་འདྲ་ཡིན་དུས་གནད་འགག་ནང་གི་གནད་འགག་ལ་བརྩི། དེ་ནས་ཏོག་ཙམ་བྱེད་རོགས་གྱིས་ཟེར་བ་དང་། ད་ང་ཚོ་ཅིག་ཁྱེད་ཚོ་གི་དེ་ཏོག་ཙམ་སྡུག་རུས་མ་བརྒྱབ་པ་ཡིན་པས་ན། ཏཱ་ལའི་བླ་མ་འདི་ཁོ་རྒྱུ་ཆེན་པོ་རེད། དེ་ནས་དེ་ག་ནས་ཡི་ཁོ་རང་མིང་ཅིག་ཡོད་རེད་བ། དེ་བྱས་དེ་ནས་ས་ཁུལ་ག་ས་ག་ལ་ད་ཅིག་སྲིད་དོན་པ་དེ་ཚོ་གིས་བེད་སྤྱོད་བྱེད། དེ་བྱས་དེ་ནས་ཅིག་ཁ་ཤས་ཀྱིས་སྲིད་དོན་གྱི་བེད་སྤྱོད་བྱེད། ཁ་ཤས་ཀྱིས་ད་ཅིག་དཔལ་འབྱོར་འདུ་འགོད་བྱེད་ཡག་གི་ཐོག་ལ་བེད་སྤྱོད་བྱེད། དེ་རིགས་བྱེད་དུས་ཅིག་ང་ཚོ་མང་པོ་ཅིག་འགྲོ་དགོས་ཡ་ཆགས་ཀྱི་འདུག་བ། དེ་ད་ང་རང་ཚོ་ལ་ད་ཡོད་ཐོག་དེ་བདེན་པ་དེ་མ་གཏོགས་ཅི་ཡོད་མ་རེད། ཡིན་པས་ན་ད་བདེན་པ་དེ་ཡོད་དུས་ཅིག་བདེན་པ་དེ་ཡོད་བསམ་པའི་གི་ད་སེམས་ཤུགས་ཆེན་པོ་ཁོ་ང་རང་ཚོ་དཀའ་ངལ་དེ་ངོས་ཟིན་པའི་གི་ཐོག་ནས་དེ་ནས་ཚང་མ་གི་ད་ཅིག་ཁ་རོག་རོག་ཁ་ཕོ་ཤུ་ཤུ་ཟེར་བའི་གི་དཔེ་ནང་བཞིན་ཚང་མས་ཐུགས་སུ་གནང་རོགས་གནང་ཟེར་ཡ་དང་། དེ་ནས་དུ་ཡིན། དེ་ནས་ད་ཅིག་དེ་རིང་ཉིན་མོ་དེ་ང་ཚོ་ད་ཅིག་སྤྱིར་བཏང་ཁོ་ཏཱ་ལའི་བླ་མ་ལ་ད་ཞི་བདེ་གི་རྟགས་མ་རག་པའི་གི་ཉིན་མོ། ད་ལོ་25་འཁོར་བའི་གི་ཁོ་དེ་གི་མཛད་སྒོ་ཡིན་ཟེར་ནས་བཤད་གི་འདུག་བ། དེ་འདྲ་ཡིན་དུས་ཏཱ་ལའི་བླ་མ་ལ་ཆ་བཞག་པ་ཡིན་ན་ད་ཞི་བདེ་སྤྲད་འོས་པ་ཅིག་དང་རག་ཁོ་ལ་རག་ཡག་གི་ཆ་རྐྱེན་འདྲ་པོ་ཅིག་ང་རང་གི་ངོས་ནས་གང་ཅིག་མཐོང་གི་མེད། ག་རེ་རེད་ཟེར་བ་ཡིན་ན་ཞི་བདེ་ཟེར་ཡ་དེ་དེ་ནས་མི་མང་ཉམ་ཆུང་དེ་ཚོ་ལ་དེ་ནས་ཅིག་ཐོབ་ཐང་འདྲ་འདྲ་མེད་ཐོག་ལ་ཐོབ་ཐང་འདྲ་འདྲ་རག་ཡ། དེ་ནས་བཙན་པོ་དབང་ཡོད་བཤད་མཁན་དེ་ཚོ་ལ་དེ་ནས་བཙན་པོ་དབང་ཡོད་ཀྱི་འོག་ནས་ཡར་ལངས་ཐུབ་ཡ། དེ་འདྲའི་གི་དེ་ནས་ཅིག་ད་མ་ཧཱ་མ་གན་དྷི་ཡིན་ན་རེད། ནེལ་སན་མན་ཌེ་ལ་ཡིན་ན་རེད། མ་དར་ཊེ་རེ་ས་ཡིན་ན་རེད། དེ་ནས་དྲ་བདག་མ་ཊིན་ལུ་ཐར་ཁིང་ཡིན་ན་རེད། ཚང་མ་དེ་འདྲའི་གི་དེ་ནས་འཐབ་རྩོད་ཀྱི་འོག་ནས་དེ་ནས་རང་སྲོག་བློས་བཏང་ན། དེ་འདྲའི་གི་དེ་ནས་རྒྱ་ཆེའི་མི་མང་ཉམ་ཐག་དེ་ཚོ་གི་ཆེད་དུ་ལ་སྡུག་དཀའ་ལས་རྒྱག་ན་རག་ཏོ་ཅིག་རེད་མ་གཏོགས། ཅིག་ཐ་ན་སོ་སོ་གི་ཕོར་པ་ཅིག་ཁྲིད་མ་མྱོང་ཐོག་ཏཱ་ལའི་བླ་མ་ནང་གི་ད་ཁོས་ཤེས་ནང་ནས་ཁོ་དེ་འདྲའི་བྱས་ནས་ཅིག་ཉི་མ་གཅིག་གི་སྒོར་མོ་གཅིག་གི་ཇུས་གཏོགས་བྱེད་མ་དགོས་པ། དེ་འདྲའི་གི་ཐོག་ལ་རག་བསྡད་པ་ཅིག་མ་རེད། དེ་ནས་བོད་པ་དང་ང་ཚོ་མང་པོ་ཅིག་གིས་དེ་བཤད་གི་འདུག་བ། ཞི་བདེ་གི་རྟགས་མ་རག་ནས་ཤི་བ་རེད་ཟེར་གི་ཡོད་རེད། དེ་ནས་ཞི་བདེ་གི་དེད་དཔོན་རེད་ཟེར་གི་ཡོད་རེད། ཞི་བདེ་གི་དེད་དཔོན་རེད་འདུག་དང་མི་འདུག་ཞི་བདེ་གི་རྟགས་མ་རག་ཡག་གི་ཆ་རྐྱེན་ག་རེ་འདུག་དང་མི་འདུག་དེ་ནི་ད་ང་ཚོ་ང་རང་ཚོ་ཚང་མ་ཤེས་བསྡད་ཡག་དེ་རེད། ང་རང་ཚོ་གི་ཆོས་དད་རང་དབང་འཕྲོག་འགྲོ་མཁན། འགྲོ་བ་མིའི་ཐོབ་ཐང་འཕྲོག་འགྲོ་མཁན། དེ་ནས་ཅིག་བཙན་བྱོལ་གྱི་ནང་ལོགས་ལ་ད་ཁོ་རང་ལ་དབང་ཆ་ཏིག་ཙམ་ཡོད་དོ་དེ་གི། དེ་ནས་སྟངས་འཛིན་གྱི་འོག་ནས་ང་རང་ཚོ་མི་མང་སྟོང་ཕྲག་མང་པོ་ཅིག་ལ་དཀའ་ངལ་ག་ཚོད་སྤྲད་ཡོད་སོང་། ཆོས་དད་རང་དབང་གི་ཐོག་ནས་ན་རེད། དེ་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ན་རེད། འོ་དེ་འདྲའི་ཡིན་དུས་དེ་ནས་ཅིག་དེ་འདྲའི་དཀའ་ངལ་སྤྲད་བསྡད་མཁན། དེ་འདྲའི་ཅིག་ལ་དེ་ནས་ཅིག་དེ་ག་ཞི་བདེ་གི་རྟགས་མ་སྤྲད་མཁན་གྱིས་སྤྲད་ཡོད་ཟེར། ལེན་མཁན་གྱིས་ལེན། དེ་ནས་ཅིག་ད་དུང་ཅིག་ཧམ་པ་ཆེན་པོ་འདྲ་ཅིག་བྱས་འཐུ་རེ་བྱས་དེ་ཁོ་ན་ང་རང་ཚོས་དེ་སྡུག་པོ་གཏོང་འདུར་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཅིག་དེ་ང་རང་ཚོ་ཚང་མ་གིས་ད་མ་ཤེས་པ་ཡོད་མ་རེད་དེ། དེ་ཚོ་ང་ཚོ་ཤེས་པའི་གི་ཐོག་ནས་དེ་ནས་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ལ་ད་ང་ཚོ་ཅིག་འགྲོ་བ་མི་ཡིན་དུས་མི་ཡི་ཐོབ་ཐང་ཅིག་དགོས་ཀྱི་ཡོད་རེད། ཆོས་ལུགས་པ་ཡིན་དུས་ཆོས་ལུགས་ཐོབ་ཐང་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འཕྲོག་འགྲོ་མཁན་དེ་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མའི་གི་འཁོར་ཡན་ལག་འོ་ད་དེ་ཚོ་ཡིན་དུས་དེ་ནི་དེ་འགྲིག་གི་མི་འདུག་དེ་ནི་མ་བརྗེད་རོགས་གྱིས། དེ་ནས་དེའི་སྲིད་དབང་དེ་མུ་མཐུད་ནས་དེ་འདྲ་འགྲོ་བ་ཡིན་ན་ད་ལྟ་ང་ཚོ་གི་གདོང་ལ་དཀའ་ངལ་འཕྲད་པ་རེད་དེ། དེ་ནས་མ་འོངས་པ་ལ་དེ་ནི་བོད་རྒྱ་ཆེའི་མི་མང་ས་ཡ་6་ཡོད་ན་རེད། ས་ཡ་7་ཡོད་ན་རེད། ཆོས་ལུགས་ག་འདྲ་ཅིག་ཡོད་པ་ཡིན་ན་རེད། ཚང་མ་གི་ཐོག་ལ་དཀའ་ངལ་འཕྲད་ཡ་ཡིན་པ་དེ་100%་རེད། དེ་འདྲ་ཡིན་དུས་དེ་ནི་ཅིག་དེ་ང་ཚོ་གི་ད་ལྟ་ད་ང་རང་ཚོའི་སྐབས་སུ་བབས་པའི་གི་ད་ཅིག་ད་ལྟ་ཁོ་གི་གཟུགས་ཡོད་ཀྱི་མི་ལ་དེ་ནི་གཟུགས་མེད་ཀྱི་ལྷ་དེ་ཁ་ལ་ཁུར་ནས་གཟུགས་ཡོད་ཀྱི་མི་ལ་ད་སྡུག་པོ་གཏོང་གི་ཡོད་རེད་དེ། ང་ཚོས་དེ་ང་ཚོས་ཅིག་རྒྱ་ཆེའི་མི་མང་ཚང་མ་གི་ཆེད་དུ་ཡིན། དམངས་གཙོ་ཡང་དག་པ་ཅིག་ཆགས་ཡག་གི་ཆེད་དུ་ཡིན། དེ་ནས་འགྲོ་བ་མིའི་ཐོབ་ཐང་ཆ་ཚང་པ་ལོངས་སྤྱོད་ཡག་གི་ཆེད་དུ་ཡིན་བསམ་པའི་གི་དེ་ནས་བསམ་བློ་བཏང་ནས་ང་རང་ཚོ་སྤོབས་པ་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་ཤིན་ཏུ་གནད་འགག་ཆེན་པོ་རེད་དྲན་གི་ཡོད། དེ་ཡིན་དུས་ཅིག་མ་འོངས་པ་འདྲ་ཆ་བཞག་པས་ན་ང་ཚོས་ཅིག་ད་ལྟ་ཁོ་རང་ཚོ་གི་ཟེར་གི་འདུག་བ། ཅིག་ཁོ་རང་ཚོས་ད་ལྟ་ཅིག་གནས་སྐབས་ལ་དེ་རེད་མ་གཏོགས་ཚེ་ལོ་ཁ་ཤས་རེད་ནས་དེ་ནས་ཁོ་ཚོ་འགྱོད་པ་བྱེད་དགོས་ཡ་ཆགས་གི་རེད། ཁོ་རང་ཚོ་གི་དེ་ནས་སྤུ་གུ་བུ་ཕྲུག་དེ་ཚོ་གིས་ན་དེ་ཁོ་རང་ཚོ་ལ་ངོ་རྒོལ་བྱེད་ཡ་ཆགས་གི་རེད་ཟེར་ནས་བཤད་གི་འདུག་བ། དེ་ངས་བལྟས་པས་ན་རྩ་བ་ཉིད་དུ་ཆགས་གི་མ་རེད། གང་ཟེར་བས་ན་ང་ཚོས་སུ་གཅིག་ལ་བཙན་པོ་དབང་ཡོད་བྱེད་གི་ཡོད་མ་རེད་ལ། སུ་གཅིག་ལ་ང་རང་ཚོས་སྐྱག་རྫུན་བཤད་ནས་དེ་རིགས་ཀྱི་ཅིག་མ་མི་གི་ཐོག་ནས་སྤྱོད་པ་ངན་པ་གི་ཐོག་ནས་ང་ཚོ་སུ་གཅིག་ལ་བརྩོན་ལེན་བྱེད་གི་ཡོད་མ་རེད། དེ་ཡིན་དུས་ཅིག་ང་ཚོ་འོས་ཤིང་འཚམ་པ་ཅིག་འགྲོ་བ་མིའི་ཐོབ་ཐང་གང་ཡོད་པ། ཅིག་རྒྱལ་སྤྱིའི་དམངས་གཙོ་གི་ལྟ་གྲུབ་དང་མཐུན་པའི་གི་ཐོག་ནས་གང་ཡོད་པ་དེ་ང་ཚོ་ལ་དགོས་ཀྱི་འདུག་དེ་བྱེད་དགོས་ཀྱི་འདུག་ཚང་མ་ལ་འདྲ་མཉམ་དགོས་ཀྱི་འདུག་ཟེར་གི་ཡོད་རེད། དེ་མ་འོངས་པ་ལ་ཅིག་ང་ཚོ་ལ་འདྲ་མཉམ་རག་པས་ན་བོད་པ་སུ་གཅིག་ཆོས་ལུགས་སུ་འདྲ་ཅིག་ཡིན་པས་ན་མ་འོངས་པ་ལ་འདྲ་མཉམ་རག་ཡ་ཡིན་100%་རེད། ང་རང་ཚོའི་བོད་མི་ས་ཡ་6་སུ་འདྲ་ཅིག་ཡིན་པས་ན་ཁོ་གཅིག་སོ་སོ་སོ་གི་ཐོབ་ཐང་སོ་སོ་སོ་ལ་འདྲ་མཉམ་རག་ཡ་ཡིན་པ་དེ་100%་རེད་དྲན་གི་ཡོད། དེ་འདྲ་ཡིན་དུས་ཅིག་མ་འོངས་པ་ལ་ང་ཚོ་ལ་དངོས་གནས་ཅིག་མི་བསམ་བློ་གཏོང་རྒྱུ་ཡོད་ཐོག་ཅིག་དང་དེ་ནས་ཅིག་དུས་རབས་གཉིད་སད་དེ་ཐོག་གི་ད་དེ་འདྲའི་ཅིག་གི་ཅིག་བྱུང་བ་ཡིན་པས་ན་དངོས་གནས་ཐུགས་རྗེ་ཆེ། མ་འོངས་པ་ལ་ད་ཅིག་བོད་པ་དེ་དམངས་གཙོ་ཡང་དག་པའི་ལམ་ཁ་ལ་ཁྲིད་ནས་དངོས་གནས་ཐོབ་ཐང་ཆ་ཚང་པ་ལོངས་སྤྱོད་ཡག་འོ་དོ། དེ་འདྲའི་ཅིག་གི་དེ་ནས་ཅིག་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་དུ་མ་འགྲོ་བ་གི་ཐོག་ནས་འདི་འདྲའི་བྱེད་མཁན་ལམ་སྣ་སྟོན་མཁན་དང་དེ་ནས་འདི་གི་དེ་ནས་སྲོལ་གཏོད་མཁན་དེ་ཁྱེད་རང་ཚོ་རེད་ཡ་ཟེར་དགོས་ཡ་ཅིག་ངས་ཆགས་ཀྱི་རེད་དྲན་གི་ཡོད། དེ་འདྲ་ཡིན་དུས་དེ་ང་ཚོ་ཅིག་དཔའ་ཞུམ་དགོས་ཡ་ཅིག་ཁ་སྐྱེངས་དགོས་ཡ་ཁ་ཡ་ཡོད་མ་རེད་དྲན་གི་ཡོད། དེ་འདྲ་ཡིན་དུས་དེ་ནས་ཁྱེད་རྣམ་པ་ཚོ་ཚང་མ་གི་དེ་ཐུགས་ལ་བཞག་ན་དེ་ནས་འོ་དེ་འདྲ་བྱས་ན་དེ་ནས་ཅིག་ཁ་རུ་རུ་ཁ་བི་ཤུ་ཤུ་ང་རང་ཚོ་དམ་ཚིག་རྡོ་རྗེ་སྤུན་ཟླ་ཐམས་ཅད་ཚང་མ་དེ་ནས་ད་ཅིག་མཐུན་པོ། དེ་ག་ནང་བཞིན་གྱི་སེམས་ཤུགས་མ་ཆག་པ། དེ་འདྲའི་གི་ཐོག་ནས་དེ་ནས་ཅིག་ཚང་མ་གི་ད་བདེན་པ་ར་སྤྲོད་དེ་ང་རང་ཚོ་ཅིག་རྒྱལ་སྤྱི་གི་ཁྲིམས་དང་མཐུན་བསྡད་པ་རེད། དམངས་གཙོའི་ལྟ་གྲུབ་དང་མཐུན་བསྡད་པ་རེད། འགྲོ་བ་མིའི་ཀུན་སྤྱོད་དང་མཐུན་བསྡད་པ་རེད། མཐུན་བསྡད་པ་ཅིག་རེད། འཆུག་བསྡད་པ་ཅིག་རེད། དེ་ནས་ཤེས་མི་ཤེས་ན་ག་ཡ་ཡོད་མ་རེད། དེ་ཡིན་དུས་ཅིག་ད་ལྟ་ང་ཚོ་དེ་ནས་རྒྱལ་ཡོངས་ཆོས་དད་ཚོགས་པའི་གི་དེ་ནས་ཅིག་ད། ཀུན་སྤྱོད་ཀྱི་འོག་ནས་དེ་ནི་ང་རང་ཚོ་ད་དེ་སྔ་ནང་བཞིན་དེ་ནི་དེ་མུ་མཐུད་ནས་དེ་འདྲ་ནས་ཡར་ཚང་མ་གི་འོ་དེ་ནི་ཐུགས་ལ་བཞག་རོགས་གྱིས་ཟེར་ཡ་འདུག་ཟེར་ཡིན། དེ་ནི་ཡིན། དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སོང་རྡོ་རྗེ་ལགས་བཀའ་མོལ་ཞེ་དྲག་ཡག་པོ་གསུངས་སོང་། ཐུགས་རྗེ་གནང་། འདིའི་རྗེས་ལ་དགེ་བཤེས་བཟོད་པ་ལགས་ཀྱིས། བཀའ་མོལ་གསུང་རོགས་གནང་ཞུ་བ་ཡིན། ཅིག་བཤད་ཡག་གི་དངོས་གནས་དྲང་གནས་ད་མང་པོ་བཤད་ཚར་ཡིན། ད་བཤད་ཡག་ཞིག་དམིགས་བསལ་དུ་ཞེ་དྲག་ལྷག་མ་སོང་ཟེར་ཡིན་ང་། ད་སྐད་ཆ་ང་རང་གིས་གང་བཤད་དགོས་བསམ་པ་དེ་ཕལ་ཆེ་བ་འདྲ་ཅིག་བཤད་ཚར་འདྲ་ཅིག་ཡིན་རེད་བ། མང་གཙོ་ཁ་བརྡ་ནང་ལ། བྱས་ན་ད་དེ་རིང་དམིགས་བསལ་གྱི་བཤད་ཡག་འདི་ད་ག་རེ་ཟེར་ན་དངོས་གནས་དྲང་གནས་ང་ཚོ་ཅིག་ངོ་ཤེས་པ་མང་པོ་ཅིག་ཐུག་ཨ་ནི་ཅིག་དགའ་བོ་ཉེ་བོ་མང་པོ་ཞིག་ཐུག་དམིགས་བསལ་གྱི་ཡོད་ད་ཅིག་བདེན་པའི་ར་སྤྲོད་གྲུབ་འབྲས་ཐོན་ན་མ་ཐོན་ན་འོ་དེ་ཐུག་བྱུང་ནས་ཐུག་ཡ་དེ་དགའ་བོ་བྱུང་། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡོད་རེད་བ། ཨ་ནི་གཞན་དག་ད་ང་ཚོ་ད་རིང་བདེན་པའི་ར་སྤྲོད་བྱས་ན་ད་ང་ཚོ་ལོ་མང་པོ་ཅིག་བྱས་ནས་དཀའ་ལས་བརྒྱབ་འགྲོ་བསྡད་ཀྱི་ཡོད་རེད། ད་དེའི་སྐོར་ལ་ཏཱ་ལའི་བླ་མ་སྐོར་དང་དེ་ཚོ་སྐོར་དེ་ང་ཚོ་ཚོགས་གཙོ་བློ་བཟང་རྡོ་རྗེ་གིས་གསུངས་ཚར་སོང་། དེ་ཡིན་ཙང་ད་དམིགས་བསལ་གྱི་ཞེ་དྲག་བཤད་ནས་ཁོ་ཡང་བསྐྱར་ཡང་བསྐྱར་བཤད་བསྡད་ན་དུས་ཚོད་བཀག་ཡ་རེད་ཅིག་རེད་བ། དེ་ཡིན་དུས་ཀ་ད་ང་ཚོ་ད་རིང་རྙོག་དྲ་དེ་ལྟེ་བ་དེ་ག་པར་ཐུག་བསྡད་རེད་ཟེར་བ་ཡིན་ན་ནི་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་བཤད་ཡ་དེ་ད་རྡོ་རྗེ་ཤུགས་ལྡན་ཟེར་འདྲ་མི་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟེ་བ་དེ་རྙོག་དྲ་ལྟེ་བ་དེ་ག་པར་ཐུག་བསྡད་རེད་ཟེར་ན་ནི་ང་ཚོ་སྐྱབས་རྗེ་རྣམ་པ་ཚོ་གི་ཆོས་བརྒྱུད་དེ་ཨ་ནི་རྩ་མེད་བཟོ་ཡ་ལ་ཐུག་བསྡད་པ་ཅིག་ང་རང་དེ་ག་དུས་ནས་དེ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་རྡོ་རྗེ་ཤུགས་ལྡན་ཁོ་ག་རེ་བྱས་ན་ཐུག་གི་ཡོད་མ་རེད། མ་ཐུག་ཙང་བཟུང་མེད་རེད། ཁོ་རང་གང་ཅི་གང་ཅི་མ་ཅི་ཁ་བཏང་ས་ཞིག་བཏང་ནས་སྐྱབས་རྗེ་རྣམ་པ་ཚོ་གི་ཆོས་བརྒྱུད་དེ་རྩ་མེད་བཟོ་ཡ་ལ་འཆར་གཞི་ལྟེ་བ་དེ་འོ་དེ་རེད་དེ་བཞག་བསམ་དྲན་གྱི་ཡོད། དེ་ཡིན་ཙང་ད་ད་ལྟ་བར་དུ་ང་ཚོ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ནས་མར་བརྒྱུད་བྱས་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་ནས་མར་བརྒྱུད་བྱས་ནས་ཆོས་བརྒྱུད་དེ་དཔེ་གཙང་མ་ཅིག་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་ཡིན་ན་ལ་སྐྱབས་རྗེ་ཕ་བོང་ཁ་གི་ཡང་སྲིད་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡང་སྲིད་རེད་བ། གཉིས་ཀ་དངོས་གནས་དྲང་གནས་ཏཱ་ལའི་བླ་མའི་གི་མགོ་སྐོར་བཏང་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས་ཨ་ནི་ཁྱོན་ནས་མགོ་སྐོར་བཏང་ཐུབ་ཡོད་མ་རེད། ཨ་ནི་སྐྱབས་རྗེ་ཕ་བོང་ཁ་ཅིག་ད་ཡར་གདན་འདྲེན་ཞུས་ནས་ཨ་ནི་པའི་བླ་བྲང་ལ་ཕར་སྐུ་སྒེར་ཡིག་ཚང་ཕར་ཉར་ནས་ཨ་ནི་པའི་ལོ་མང་པོ་ཞིག་ཉར་བྱས་ནས་མགོ་སྐོར་བཏང་ཡག་ཐབས་ཤེས་བྱས་ཡོད་རེད་དེ། དེ་ཐབས་ཤེས་བཏང་ཐུབ་ཡོད་མ་རེད། མགོ་སྐོར་བཏང་ཐུབ་ཡོད་མ་རེད། ཨ་ནི་ང་ཚོ་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་ལ་ཨ་ནི་ཁོ་རང་མགོ་སྐོར་ག་རེ་བཏང་ཡོད་མེད་དེ་ཁ་སང་ཁ་ཉིན་སོག་པོ་གི་དེ་དྲི་བ་བཏང་ཡས་དེ་འདྲ་བཤད་སོང་ང་། འོ་དེ་ནང་བཞིན་ད་གནས་ཚུལ་དེ་ཚོ་ཆ་ཚང་དེ་ག་རེད། འོ་དེ་ཡིན་ཙང་གཉིས་ཀ་མགོ་སྐོར་བཏང་ཐུབ་ཡོད་མ་རེད། དེ་བཏང་མེད་ཙང་ད་ང་རང་ཚོ་ཆོས་བརྒྱུད་ཀྱི་ཨ་ནི་བའི་རྩ་བའི་བླ་མ་ཨ་ནི་ད་ཁོང་གཏུག་ས་དེ་སྐྱབས་རྗེ་རྣམ་པ་གཉིས་རེད་འདུག་ག་རེད། དེ་གཉིས་གཉིས་ཀས་སྐྱབས་རྗེ་སྐུ་གོང་མ་ནས་བྱས་ནས་ཡང་སྲིད་ད་ལྟ་བར་དུ་ལ་བསྐོ་ཐག་རྩ་བ་ཉིད་ནས་གློད་ཡོད་མ་རེད། དེ་ཡིན་ཙང་ད་དེ་ང་ཚོ་བླ་མ་དང་སློབ་མ་ཟེར་མཁན་དེ་བླ་མ་ལ་སློབ་མ་དགོས་རེད། སློབ་མ་ལ་བླ་མ་དགོས་རེད་བ། གཉིས་ཀ་ཨ་ནི་གཅིག་གཅིག་ལ་ལྟོས་བསྡད་དགོས་ཡོད་རེད། དེ་ལྟར་བླ་མའི་གི་རྩ་བ་ཉིད་ནས་བསྐོ་ཐག་གློད་ཡོད་མ་རེད། ད་དེ་ཡིན་ཙང་ད་ང་ཚོ་སློབ་མའི་བརྒྱུད་ནས་ཡང་ཨ་ནི་རྩ་བ་ཉིད་ནས་བསྐོ་ཐག་མ་གློད་ཡ་ཅིག་ང་ཚོ་ཚང་མས་གི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་རེད་བ། དེ་ལ་མ་ཟད་ཨ་ནི་སོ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 ་ངོ་ཤེས་པ་སོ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 ་གི་དགའ་པོ་ཉེ་བ་ཚང་མ་ལ་ཕར་སེམས་ཤུགས་སྤར་ནས། ད་ང་ཚོ་བླ་མའི་གི་བསྐོ་ཐག་གློད་ཡོད་མ་རེད། ད་ང་ཚོ་སློབ་མ་ཚོ་གི་དངོས་གནས་དྲང་གནས་གཟབ་གཟབ་ཅིག་བྱེད་དགོས་འདུག་དེ་ཙང་ང་ཚོ་ཚང་མ་གི་འོ་དེ་ཅིག་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་འོ་དེ་ཅིག་ང་ཚོ་སློབ་མའི་གི་བསྐོ་ཐག་གློད་ཚར་བ་ན་བླ་མ་བཞུགས་བསྡད་ན་ཕན་ཡ་ཡོད་མ་རེད། བླ་མ་ལ་སློབ་མ་དགོས་རེད། སློབ་མ་ལ་བླ་མ་དགོས་དགོས་རེད། དེ་ཡིན་ཙང་དེ་ང་ཚོ་གཉིས་ཀ་བླ་མའི་གི་བསྐོ་ཐག་གློད་མེད་པ་དེ་གསལ་པོ་ཆགས་ཚར་ད། ཨ་ནི་ཏཱ་ལའི་བླ་མ་གིས་ད་ཁ་སང་རང་གསུངས་སོང་། ཨ་ནི་བའི་སྐྱབས་རྗེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་དང་ང་རྩ་བ་ཉིད་ནས་འབྲེལ་བ་མེད་ཟེར་ཁོ་རང་ལབ་ཚར་སོང་ཨ། འབྲེལ་བ་མེད་ཟེར་དུས་ད་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་བསྐོ་ཐག་གློད་མེད་པ་དེ་ཐག་གསལ་པོ་དེ་ནི་ཆོད་པ་རེད་ད། ཆོད་ཙང་ད་ང་རང་ཚོ་སློབ་མའི་ངོས་ནས་ཡང་དངོས་གནས་དྲང་གནས་བསྐོ་ཐག་མ་གློད་པ་བྱས་ནས་ཆོས་བརྒྱུད་དེ་ཟིན་ནས་ཨ་ནི་སྐྱབས་རྗེ་རྣམ་པ་ཚོ་ལ་བརྩིས་ནས་ཕར། ཨ་ནི་སོ་སོ་གི་དངོས་གནས་དྲང་གནས་གང་ཐུབ་ཅི་ཐུབ་ཅིག་བྱས་ནས་ཨ་ནི་ང་རང་ཚོ་སློབ་མའི་བརྒྱུད་ནས་ད་ག་རེ་བྱེད་དགོས་ཟེར་ན། གདན་ས་ཁག་ཏུ་ནི་བསླབ་པ་སློབ་གཉེར་བྱས་དང་ཁོ་རང་ཆོས་བརྒྱུད་ཟིན་ཡ་དེ་རེད། ད་ང་ཚོ་ཕྱི་རྒྱལ་བསྡད་ཡ་དེ་ཚོ་གི་ཁོ་ང་རང་ཚོ་ལམ་སྟོན་དྲག་ཤོས་དེ་བདེན་པའི་ར་སྤྲོད་བྱས་ནས་ད་ཁོ་འཐབ་རྩོད་བྱེད་ཡ་དེ་རེད། བདེན་པའི་ར་སྤྲོད་བྱེད་ཡ་དེ་ད་ང་ཚོ་ཨ་རི་ལ་བསྡད་མཁན་གྱིས་ཨ་རི་གི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད། ཨ་ནི་ཡུ་རོབ་ལ་བསྡད་མཁན་ཡུ་རོབ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད། འོ་དེ་ཡིན་ཙང་ད་མ་འོངས་པ་ལ་དེའི་ཐོག་ལ་ཨ་ནི་བས་སོ་སོ་གི་ཡོང་དགོས་ཡ། ཨ་ནི་སོ་སོ་དགའ་པོ་ཉེ་པོ་ལ་ཨ་ནི་སེམས་ཤུགས་སྤར་བྱས་ནས་ང་ཚོ་གང་ཐུབ་ཅི་ཐུབ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། འོ་ད་དེ་འདྲ་ཞིག་མ་གཏོགས་དམིགས་བསལ་གལ་ཞུ་ཡ་མེད། ཨ་ནི་ཚང་མ་ཐུག་ནས་ཞིབ་ར་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ད་སྤྱི་ཟླ་2པའི་ནང་ལ་སུད་སི་རེད་ཟེར་གྱི་འདུག་འོ་དེ་ལ་ཡང་ཨ་ནི་ད་ཅིག་ང་ཚོ་ཚང་མ་གང་ཐུབ་ཐུབ་ཅིག་ཨ་ནི་ང་ཚོ་ཨ་རི་ནས་ཡིན་ན་ལ་ང་ཚོ་དེ་ནས་ཕར་ཅིག་ད་ཅིག་སོ་སོ་ཡོང་བསྡད་ན་སོ་སོ་ཡོང་གི་རེད། ཡོང་མ་ཐུབ་ན་ལ་ད་ང་ཚོ་མི་དེ་ཚོ་གང་ཐུབ་ཅི་ཐུབ་ཅིག་འགྲོ་རོགས་བྱེད་ཟེར་ང་ཚོ་འབོད་སྐུལ་ཞུ་གི་ཡིན་རེད་བ། ད་ད་རེས་རྒྱལ་མཚན་ང་གཉིས་ད་ད་རེས་ལས་བྱེད་གསར་པ་འཁེལ་བསྡད་ཡོད་རེད། ང་ཚོ་གི་འབོད་སྐུལ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་གི་གང་ཐུབ་ཅི་ཐུབ་བྱས་ནས་དེ་ལ་དཔེ་བདེན་པའི་ར་སྤྲོད་བྱས་དེ་ལ་ཤུགས་རྒྱབ་རོགས་བྱེད། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ། ད་ད་ལྟ་ཡ་ང་རང་ཚོ་གི་ཡ་བདེན་པ་ར་སྤྲོད་ཀྱི་ཕ་རྒན་ཟེར་ན་མི་འདུག་བློ་བཟང་རྡོ་རྗེ་རེད། དེ་ག་ནང་བཞིན་ཡིན་ནི་ཅེས་དགེ་བཤེས་ལགས་གཉིས་ཀྱི་བཀའ་སློབ་ཆ་ཚང་གནང་སོང་། དེ་སྒང་ལ་ཡ་ཐོས་པ་ཞུ་ཡ་ཞེ་དྲག་མེད། ཡིན་ན་ད་སོ་སོ་རང་ཉིད་ཀྱི་ལྟ་བ་འཁྱེར་རྒྱུ་རེད་བསམ་ཚུལ་གྱིས་ཞུས་ན། ཨ་ནི་ཅིག་དེ་ན་བསམ་བློ་ག་རེ་ཅིག་འཁོར་གི་ཡོད་ཟེར་ན། ད་ད་ལྟ་ཨེ་ཊ་ལི་ལ་སླེབས་རེད། ཨེ་ཊ་ལི་ལ་ཡོང་དགོས་པའི་རྒྱུ་མཚན་དེ་ཏཱ་ལའི་བླ་མ་གི་མདུན་ལ་ཅིག་གི་འཁྲུག་པ་རྒྱག་ཡ་ཆེད་དུ་རྩ་བ་ཉིད་ནས་བསམ་བློ་བཏང་མེད། ང་ ང་རང་གི་བསམ་བློ་ག་རེ་བཏང་གི་ཡོད་བྱས་པ་ཡིན་ན། སོ་སོ་གི་ད་ཆེད་ཀྱི་བདེན་པ་ཡོད་པ་དེ་འཛམ་གླིང་མི་མང་ལ་གསལ་བཤད་བྱེད་ཡག་གི་གོ་སྐབས་ཅིག་བཙལ་བ་དེ་ཡོང་པས། དེའི་ཏཱ་ལའི་བླ་མའི་གི་འཁྲིས་ལ་བསྡད་ནས་གོ་སྐབས་རག་པ་ཡིན་ན་རེད། ཏཱ་ལའི་བླ་མ་གི་གཡས་གཡོན་ཐག་རིང་ཙམ་བསྡད་ནས་གོ་སྐབས་བྱུང་བ་ཡིན་ན་རེད། ད་གང་ལྟར་གཙོ་བོ་དེ་ཆེད་ཀྱི་ང་རང་ཚོ་འགྲོ་བ་མི་གཅིག་ཡིན་ཆ་ནས་འགྲོ་བ་མིའི་ཐོབ་ཐང་བརྩོན་ལེན་བྱེད་ཡག་ཅིག་དང་། ཨ་ནི་ཆོས་ལུགས་པ་ཡིན་པ་ཚ་ནས་ཅིག་ཆོས་དད་རང་མོས་ཨ་ནི་བརྩོན་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཁེ་ད་ལྟ་ང་རང་ཚོ་གི་འབད་བརྩོན་བྱེད་དགོས་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ང་རང་ཚོ་གི་བུ་བརྒྱུད་ཡིན་ན་འདྲ། མ་འོངས་པ་གི་ཆོས་བརྒྱུད་ད་གཙོ་བོ་འདྲ་པོ་དེ་གཅིག་གི་ནག་པོ་མ་ཆགས་པའི་དཀར་པོ་ཡོང་བའི་ཆེད་དུ་འབད་བརྩོན་བྱེད་དགོས་ཡོད་རེད། དེ་བྱེད་དུས་ད་ཅིག་ད་རིང་འདི་ལ་ཡ་ཨི་ཊ་ལི་བདེན་པ་ར་སྤྲོད་བྱས་པ་རེད། འདི་དེ་རྒྱལ་ས་རོམ་ལ་སླེབས་པ་རེད། དེ་ཡིན་ན་སོ་སོ་ག་པར་ཕྱིན་པ་ཡིན་ན་དེ་སེམས་ལ་ཉར་ནས། ཨ་ནི་ཅིག་གི་སོ་སོ་གི་ད་གྲོགས་པོ་གསར་པ་ཅིག་ཐུག་ཡིན་ན་རེད། དེ་ལ་གསལ་བཤད་བྱེད། ད་ག་ནང་བཞིན་ཕར་བོད་ལ་ང་རང་ཚོ་གི་ཡ་རྡོ་རྗེ་སྤུན་གྲོགས་ཟེར་ན་མི་འདུག་ཨ་ནི་ཅིག་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་མང་པོ་ཅིག་བོད་ལ་བཞུགས་བསྡད་ཡོད་རེད། ཨ་ནི་བོད་ལ་ཡ་ཕར་ཁ་པར་ཐོག་ནས་ར་ག་ནས་ཐོག་ནས་ན་གསལ་བཤད་བྱེད་ཡ་ད་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་ཅིག་གི་ཕྱི་རྒྱལ་འདྲ་པོ་ཅིག་གསར་པ་ཅིག་ཐུག་པ་ཡིན་ན་དེ་ལ་ཕར་གསལ་བཤད་བྱེད། ཨ་ནི་ཏཱ་ལའི་བླ་མ་གི་སྐད་ཆ་སྙན་པོ་འདི་འདྲ་བཤད་ཀྱི་ཡོད་རེད་དེ། དོན་དངོས་ཐོག་ལག་ལེན་འདི་འདྲ་ཅིག་བསྟར་གྱི་ཡོད་རེད་ཟེར་གྱི། ཨ་ནི་ཡིག་ཆ་འདྲ་སྤྲད་ཡ་ཡོད་པ་ན་ཡིག་ཆ་སྤྲད། དེ་སྤྲད་པ་མེད་པ་ཡིན་ན་ཅིག་ཝེབ་སའིཊ་གི་ཁ་བྱང་རེད། ཨ་ནི་སོ་སོའི་བདེན་པ་གསལ་བཤད་བྱས་པ་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་ད་ཁ་སང་ནིའུ་ཡོག་བྱས། ད་ལྟ་དེ་བོ་སི་ཊོན། ནིའུ་ཇར་སི། ཨ་ལ་བྷ་མ། ཝེན་ཁུ་ཝར། དེའི་གཞུག་དེ་ལ་ཕལ་ཆེར་བདུན་ཕྲག་ཕལ་ཆེར་གཅིག་གཉིས་ཙམ་གྱི་ཚད་ཡོད་མ་རེད། ད་ང་ཚོ་ཡང་ཨ་ནི་ཁྱེད་ཀྱིས་དེ་འདྲ་ལ་སྐད་ཆ་བཤད། ཡང་དེ་བ་ཡང་ཉེན་རྟོག་པ་དེ་འདྲ་ལ་སྐད་ཆ་བཤད། ཨ་ནི་དེ་འདྲ་བྱེད་བྱེད་ཡ་བཤད་བཤད་དེ་ཡ་དེ་ག་དུས་ཡིན་ན་གོ་སྐབས་ག་དུས་བཙལ་བ་ཡིན་ན། གོ་སྐབས་ག་དུས་རག་པ་ཡིན་ན་ང་ཚོ་གོ་སྐབས་དེ་བཙལ་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡོད། དེ་སོང་ཙང་ང་རང་ཚོ་མི་མང་ཚང་མ་གི་ཨ་ནི་ཅིག་གི་དེ་སེམས་ནས་རྒྱུན་དུ་ག་པར་ཕྱིན་པ་ཡིན་ན་སོ་སོ་བདེན་པ་ར་སྤྲོད་བྱེད་ཡ་དེ་སེམས་ནས་ཉར། ཨ་ནི་སྐད་འབོད་བྱེད་ས་དེ་ལ་བདེན་པ་ར་སྤྲོད་བྱེད་ས་དེ་ལ་བྱེད། ཨ་ནི་མ་འོངས་པ་ལ་ཅིག་སོ་སོ་སྤུན་ཀྱག་ཡིན་ན་འདྲ། ཨ་ནི་གཉེན་ཉེ་རིང་ཡིན་ན་འདྲ། དེ་ནི་གྲོགས་ཕོ་མོ་དུས་ད་ག་དེ་ལྷག་པར་དུ་ཕྱི་རྒྱལ་གྱི་མི་གནད་འགག་ཡོད་མཁན་དེ་འདྲ་ཐུག་སོང་ན། ཡིན་གཅིག་མིན་གཉིས་ཏཱ་ལའི་བླ་མ་གིས་ང་ཚོ་ཡ་འགྲོ་བ་མིའི་ཐོབ་ཐང་བཙན་འཕྲོག་བྱས་པ། ཨ་ནི་ལྷག་པར་དུ་དུས་རབས་21པ་ནང་ལོགས་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར་གྱི་ད་ཕྱི་རྒྱལ་གྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན། ཅིག་གི་སེ་གོལ་གས་ཤིང་ཟེར་ནས་དངོས་གནས་དྲང་གནས་ཁྲིམས་འགལ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཚོ་ཕར་འགྲེལ་བཤད་བྱེད་ཐུབ་ཡིན་ན་ནི་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་དེ་ཡ་ཅིག་གི་བདེན་པ་ར་སྤྲོད་དེ་སོ་སོ་ག་པར་ཕྱིན་ན་བདེན་པ་ར་སྤྲོད་ཆགས་ཀྱི་འདུག་དེ་འདྲ་གནང་པ་ཡིན་ན་ཡང་ཐུགས་རྗེ་གནང་། ད་ད་རེས་ག་རེ་ཟེར་ན་ང་ཚོ་འདི་ནོ་བེལ་ཞི་བདེ་གཟེངས་རྟགས་ཚོགས་ཆུང་གིས་ད་ཨི་ཊ་ལི་གི་རོམ་ལ་ཡོད་པའི་ཚོགས་ཆུང་དེ་གིས་གོ་སྒྲིག་བྱས་པའི་ཨ་ནི་ཏཱ་ལའི་བླ་མའི་འདུག་སེ་ད་ཆབ་སྲིད་འབུ་ཚོགས་འདུག་སེ་གདན་འདྲེན་ཞུས་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ད་རེས་ཆེད་དུ་མངགས་ནས་དེ་ལ་ཡ་སྤྱིར་བཏང་གི་ནུབ་ཕྱོགས་ལུང་པ་དེ་རིང་ཁ་སང་གི་ད་སྟོན་པ་ཡེ་ཤུ་གི་འཁྲུངས་སྐར་གྱི་དུས་དྲན་དེ་ལ་འཁེལ་བ་ཡིན་ཙང་ཚང་མ་ཐམས་ཅད་ལ་དུས་ཚོད་ཛ་དྲག་པོ་རེད། ང་ཚོ་ལས་ཀ་བྱེད་མཁན་ཚང་མ་ཐམས་ཅད་ཡིན་ནའི་ང་ཚོ་གི་ད་དེ་ཚོ་ཚང་མ་ཐམས་ཅད་བློས་བཏང་བའི་ཐོག་ནས་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་འདི་ཏཱ་ལའི་བླ་མའི་གི་ཨ་ནི་རྒྱུ་དང་འདི་ནི་གི་ལས་ཀ་མི་མཐུན་པ་དེ་གི་འབྲེལ་བ་དེ་ད་རེས་ང་ཚོ་འདི་ཡོང་དགོས་ཡ་གི་རེད་བ། སོ་སོ་སྒེར་གྱི་ཐོག་ལ་དཀའ་ངལ་མང་པོ་ཅིག་བློས་བཏང་བྱས་པའི་ཐོག་ནས་ང་ཚོ་འདི་ཡོང་དགོས་ཡ་གི་ག་པར་ཐུག་པ་རེད་ཟེར་ལབ་པ་ཡིན་ན། ཏཱ་ལའི་བླ་མའི་གི་མདུན་ལ་བསྟན་ཡ་དེ་དང་རྒྱབ་ལ་ལས་ཀ་དེ་ནི་མ་མཐུན་པ་ཡིན་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་དེ་ད་ལོ་མང་པོ་ཅིག་ལ་ལྷག་པ་རེད་བ། དེ་ཡིན་ཙང་དེ་འདྲའི་གི་ཐོག་ནས་སྤྱིར་བཏང་གི་ནོ་བེལ་ཞི་བདེ་ཟེར་ཡས་དེ། ནོ་བེལ་ཟེར་ཡས་དེ་ཧ་མོ་ད་ནོར་ཝེ་ཟེར་ཡས་དེ་རྒྱལ་ཁབ་དེ་གི་མིང་རེད་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཕྱི་ལོ་1080་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་མི་ཚེ་དེ་གི་ཐོག་ལ་ཅིག་རྡུལ་ཕྲན་གྱི་དང་དེ་འདྲའི་གི་ཐོག་ལ་ལས་ཀ་མང་པོ་ཅིག་བྱས། དེ་གི་ཐོག་ལ་ཨ་ནི་ཁོ་རང་ཚོ་སྤུན་ཀྱག་ལ་སོགས་པ་ཚེ་སྲོག་མང་པོ་ཅིག་ཤོར། མི་མང་ཁྲི་སྟོང་མང་པོ་ཅིག་གི་ཚེ་སྲོག་ཤོར་བའི་ལས་ཀ་མང་པོ་ཅིག་བྱས་པ་ཡིན་ཙང་ཨ་ནི་ཕ་རན་སི་དང་དེ་ཚོ་གི་རྒྱལ་ཁབ་ནང་ལ་ཨ་ནི་ཚགས་པར་རྒྱག་ཅིག་ཨ་ནི་ཁོ་གི་རྒྱུ་དཔལ་འབྱོར་བཟོ་བ་དེ་ཚོ་ཚང་མ་ཐམས་ཅད་ཨ་ནི་མེ་བསྲེགས་ནས་བཟོས་པ་རེད་ཟེར་ཡ་གི་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་སྐོར་ལ་མཐའ་མ་མཐའ་ཤོས་དེ་ཨ་ནི་80 གྲངས། ཕྱི་ལོ་1080 གྲངས་ཀྱི་ནང་ལོགས་ལ་ཨ་ནི་ཁོ་རང་གི་མི་ཚེ་དེ་ཡི་བསགས་བཞག་པའི་རྒྱུ་ནོར་ཡོད་ཚད་ཚང་མ་ཐམས་ཅད་བཞག་བྱས་རེད་བ། ཨ་ནི་ག་རེ་ཟེར་དགོས་ད། སྔ་ཕྱི་གི་བྱེད་རྒྱུ་དེ་ལ་འགྱོད་པ་སྐྱེས་བྱས་ཨ་ནི་ཁོ་པེ་ཤག་དེ་འདུག་སེ་བཞག་བཞག་དེ་འདྲའི་གི་གཏའ་མ་དེ་ཆགས་ཀྱི་ཡོད་རེད། ད་དེ་མ་ཚོགས་དེ་རེད། དེ་ཡིན་དུས་སྐོར་ལ་ཁོ་གི་ཐོག་མ་ཀུན་སློང་དེ་ག་རེ་རེད་ཟེར་ལབ་ན། ཞི་བདེ་རྟགས་མ་སྤྲད་སོགས་ཀྱི་ནོ་བེལ་རང་ལ་སྤྲད་ཡས་ཀྱི་ཞི་བདེ་རྟགས་མ་དེ། སྤྱིར་བཏང་ཁོ་ཞི་བདེ་རྟགས་མ་ལ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཡིན་ནའི་ནོ་བེལ་རང་ལ་སྤྲད་ཡས་ཀྱི་ཞི་བདེ་རྟགས་མ་དེ། ཕྱི་ས་ལ་བཤད་པ་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་བར་འཐེན་ལངས་བཟོ་མཁན། རེད་བ། ཆོས་ལུགས་དང་ཆོས་ལུགས་བར་འཐེན་ལངས་བཟོ་མཁན། མི་རིགས་དང་མི་རིགས་བར་འཐེན་ལངས་བཟོ་མཁན། ཡུལ་པ་དང་ཡུལ་པ་ཕན་ཚུན་བར་འཐེན་ལངས་བཟོ་མཁན། ཐ་ན་ནང་མི་གཅིག་ཡན་ཆད་ཀྱི་འཐེན་ལངས་བཟོ་མཁན་གྱི་དེ་འདྲའི་གི་འཚེ་མེད་ཞི་འོད་ཀྱི་རེད་བ། འཚེ་མེད་ཞི་འོད་ཀྱི་ལས་ཀ་བྱེད་མཁན་གྱི་མི་གཅིག་ལ་ཡ་ཨ་ནི་ཞི་བདེ་རྟགས་མ་དེ་སྤྲད་རོགས་བྱེད་ཟེར་ནས་བྱས་ཙང་མ་རྩ་དེ་བཞག་ཡོད་རེད་བ། དེ་ཡིན་ཙང་དེ་འདྲའི་གི་དེ་ ད་ཕྱི་ལོ་1081་ལོ་ལ་ཨ་ནི་འདུག་སེ་ད་ཞི་བདེ་རྟགས་མ་ཐོག་མ་དེ་སྤྲད་པ་རེད་བ། ད་དེ་ནས་མར་རིམ་པས་བྱས་ནས་དངོས་གནས་ཨ་ནི་དངོས་གནས་ཀྱི་སྤྱི་ཚོགས་འདི་གི་ཐོག་ལ་ཞི་བདེ་གི་ཐོག་ལ་གོམ་པ་རྒྱག་མཁན་ལ་མང་པོ་སྤྲད་ཡོད་རེད། ཕྱིས་སུ་ད་ཨ་མེ་རི་ཀ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གཙོ་བོ་བྱས་པའི་དེ་ནས་ཆབ་སྲིད་མི་སྣ་དེ་ཚོ་གིས་ཞི་བདེ་རྟགས་མ་ཟེར་ཡས་དེ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ད་ཚུར་ངོ་བོ་བརྗོད་པ་རེད། དེ་ཡིན་དུས་ག་ལ་ཕྱི་ལོ་1989་གི་ལོ་ལ་ཨ་ནི་ཏཱ་ལའི་བླ་མ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་མཁན་དེ་སྤྲད་པ་རེད་པ། ད་ང་ཚོ་གིས་ཞི་བདེ་རྟགས་མ་སྤྲད་སོགས་ཀྱི་མི་དེ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་ན། ཨ་ནི་ཏཱ་ལའི་བླ་མ་ལ་ཞི་བདེ་རྟགས་མ་ག་འདྲ་ཟེར་ཏེ་སྤྲད་པ་རེད་ཟེར་བ། དམིགས་ཡུལ་ག་ས། ཧ་ར་ཞི་བདེ་རྟགས་མ་སྤྲད་སོགས་ཀྱི་ཡུལ་དེ་གི་དམིགས་ཡུལ་དེ་གི་དམིགས་ཡུལ་ཡོད་པ་གཞིར་བཟུང་གི་ཚང་གི་འདུག་ཚང་གི་མ་རེད་རོ་པ། ང་ཚོ་ལྟ་བ་ཡིན་ན། དྲང་པོ་དྲང་བཞག་བྱས་ཏེ་ལྟ་བ་ཡིན་ན་ཚང་གི་ཡོད་མ་རེད། མ་ཚང་བ་ན་ཁོ་ལ་རྒྱུ་མཚན་གང་གི་ཐོག་ནས་སྤྲད་པ་རེད་ཟེར་ལབ་ན། ནུབ་ཕྱོགས་ཆབ་སྲིད་པ་ཚོ་གིས་ཁོ་ལ་ཞི་བདེ་རྟགས་མ་སྤྲད་པ་རེད་རོ་པ། ཞི་བདེ་རྟགས་མ་སྤྲད་དེ་ག་རེ་རེད་ཟེར་ལབ་ན། ང་རང་ཚོ་བོད་པ་འདི་གས་དེ། ཁོ་རང་གི་ཚོང་གི་མ་རྩ་ཟེར་ན་མེད་ན་ཡོད་དེ་མེད་དེ་ཆགས་ཀྱི་ཡོད་རེད། བོད་པ་ཟེར་དེ་བྱས་ཙང་ནུབ་ཕྱོགས་རྒྱལ་ཁབ་ཚོ་ལྟ་བ་ཡིན་ན་ཏཱ་ལའི་བླ་མའི་གི་འོག་ལ་བོད་ཟེར་དེ་གཞིས་བྱེས་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ཁོ་གི་གང་ཤེས་རེད་ཤག་བསམ་ནས་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཁོ་ལ་ཞི་བདེ་རྟགས་མ་ཟེར་དེ་སྤྲད་པ་རེད་བ། དེ་དུས་ནས་བཟུང་སྟེ་སྤྱི་ཚོགས་ག་པར་ཅིག་འགྲོ་ན་རེད་བ། འདུག་སེ་ཕྱི་ཚུལ་ལ་ལྟ་དུས་ག་ལ་དངོས་གནས་ཀྱི་ག་ཟེར་རེད་ཅིག་ལག་པ་ན་ཕྱག་རྒྱ་དེ་དང་ཁ་ན་འཛུམ་ཧེ་ཧེ་གི་དེ་འདྲའི་གི་དེའི་ཐོག་ནས་མི་ཚང་མ་ཐམས་ཅད་མགོ་རྨོངས་བྱས། ང་ཚོ་ཚང་མ་ཐམས་ཅད་ང་རང་ཚོ་ཡིན་ན་ཡང་ཕྱི་ལོ་1996་ནས་བཟུང་སྟེ་ད་ལྟ་ཕལ་ཆེར་ཧ་ལམ་མ་སོང་2008་བར་དུ་ང་རང་ཚོ་ཡིན་ན་དེའི་མགོ་ལ་ཚུད་བསྡད་ཡོད་རེད་ད། རེད་བ། ཁོ་རང་གི་རྒྱ་འདི་འདན་ལས་བཤད་པ་དེ་དང་རྒྱ་ལས་ལས་ཀ་བྱེད་པ་དེ་དང་འབྲེལ་འདུག་མི་འདུག་ང་ཚོ་ཚང་མ་ཐམས་ཅད་དེའི་མགོ་ལ་ཚུད་ནས་ད་ལྟ་བར་དུ་ང་ཚོ་དཀའ་ངལ་དེ་འཕྲད་པ་རེད། གལ་སྲིད་ཁོ་རང་གི་མི་ལྡན་ཚོད་པའི་གི་ཞི་བདེ་རྟགས་མ་ལེན་མཁན་གྱི་ང་རང་ཚོ་བོད་པའི་གི་མི་ནོར་ཅིག་ཡིན་ན་ང་ཚོ་ཚང་མ་ཐམས་ཅད་དགའ་བསུ་ཞུ་དགོས་ཀྱི་རེད། རེད་བ། དེ་ཡིན་དུས་ག་ལ་ཁོས་མི་ལྡན་ཚོད་པའི་གི་ལས་ཀ་དེ་བྱས་མེད་པ་ཡིན་ཙང་ད་རེས་ང་ཚོ་ཚང་མ་ཐམས་ཅད་ཉེན་ཡོང་དགོས་ཡ་དེ་ཐུག་པ་རེད་བ། ཕྱོགས་གཅིག་ནས་ད་ང་རང་ཚོ་གི་དེ་རིང་ཁ་སང་ཅིག་ཆབ་སྲིད་པ་དང་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོས་ལུགས་པ་མང་པོ་ཅིག་གིས་བཤད་གི་ཡོད་རེད། རེད་བ། ད་དེ་ཤུགས་ལྡན་བསྟེན་མ་བསྟེན་གྱི་གནད་དོན་དེ་ཚོ་ཆུང་ཆུང་རེད་ཟེར་མཁན་དེ་འདྲ་ཡོད་རེད། ཡིན་ནའི་འདི་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། རྩ་བའི་ཐུག་ས་དེ། ཏཱ་ལའི་བླ་མས་ཁོ་རང་གི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོ་ལ་ཡ་ཕྲག་དོག་མ་བཟོད་པའི་དབང་གིས་དེ་འདྲའི་ཡིད་ཆེས་ཐོག་ལ་གནོད་འགྲོ་ཅིག་ཆགས་ཀྱི་ཡོད་རེད། དེ་ན་ངོ་མ་དེ། ཡིན་ནའི་ད་དེ་ཁོ་རང་གི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ལག་ཆ་དེ་ཆགས་པ་རེད་རོ། བཀའ་བརྒྱུད་ས་སྐྱ་དགེ་ལུགས་བོན་པོ་རྙིང་མ་ཚང་མ་ཐམས་ཅད་ཀྱི་མགོ་ཉག་ཅག་སོགས་ཀྱི་ད་ལག་ཆ་ཅིག་ལ་ཆགས་པ་རེད་དེ། ལག་ཆ་བཟོ་མཁན་དེ་རྡ་རམ་ས་ལ་རེད་མ་གཏོགས་ང་ཚོ་གི་དེ་ཆབ་སྲིད་ཀྱི་ལག་ཆ་དེ་ལ་བཟོས་ཡོད་མ་རེད། བྱས་ཙང་དེ་རིང་ང་ཚོ་ཚང་མ་ཐམས་ཅད་ཀྱི་ཅིག་ག་རེ་ཟེར་དགོས་རེད་ད། སོ་སོ་གི་སྒེར་གྱི་དཀའ་ངལ་འདི་ཚོ་སྤངས་བྱས་འདི་ཡོང་དགོས་ཡ་གི་ང་ཚོ་དེ་ཐུབ་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དངོས་གནས་ཀྱི་ཁོ་རང་གི་ཞི་བདེ་གི་ཐོག་ལ་ལས་ཀ་བྱེད་མཁན་ཅིག་ཡིན་ན་ད་རེས་ང་ཚོ་འདི་རྩ་ནས་ཡོང་དགོས་ཁེལ་གི་མ་རེད་ཟེར་ནས་དེ་ཚིག་ཐག་བཅད་ནས་བཤད་ཐུབ་པ་ཅིག་རེད། རེད་བ། ད་ག་འདྲ་ཟེར་རེད་ཟེར་ལབ་ན། དཔེར་ན། ཏཱ་ལའི་བླ་མས་ཁོ་རང་དགེ་ལུགས་པ་ཚོ་ལ་སྐད་ཆ་ཅིག་བཤད་ཡོང་དུས་ག་ལ་ག་རེ་བཤད་གི་ཡོད་རེད། རེད་བ། དགེ་ལུགས་པ་ཚོ་ཟེར་ཡ་དེ་ལ་ཨ་ནི་རྒྱ་ནག་པོ་ཟེར་ཡ་དེ། ད། ཅིག་ཞེན་ཁོག་འདྲ་པོ་ཅིག་བྱས་ནས་རེད་བ། ཞེན་ཁོག་འདྲ་པོ་ཞིག་རྒྱ་ནག་པོ་ཟེར་དེ་དགེ་ལུགས་པ་ལ་ཕན་ཐོགས་ཆེན་པོ་ཅིག་ཡིན་བསམ་པའི་དགེ་ལུགས་པ་བསྟན་སྲིད་ཚང་མ་ལ་ཡོད་རེད། ལོ་རྒྱུས་ཤེས་མཁན་ཚོ། དེ་ཡིན་ཙང་རྒྱ་ནག་པོ་དེ་གི་ལམ་ཐིག་གཞི་བཟུང་ཟེར་ད། རྒྱ་ནག་པོའི་བསྟན་པའི་ཞེས་པའི་ལམ་ཐིག་དེ་གཞི་བཟུང་བའི་ཐོག་ནས་བྱེད་དགོས་ཡིན་ཟེར་ད་ང་དེ་གོ་ལ་དགེ་ལུགས་པ་ཚོར་དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་རེད། ད་འོ་ན་རྒྱ་ནག་པོ་གི་བྱེད་རྒྱུ་གི་དེ་རེད་བ། བྱེད་རྒྱུ་དེ་ཨ་ནི་ཆོས་ལུགས་ཚང་མ་ཐམས་ཅད་ལ་བཤད་ནས་དངོས་གནས་བྱས་ན་འགྲོ་ས་ཡོད་མ་རེད། རྩ་བ་ནས། བཀའ་བརྒྱུད་པ་ལ་འགྲོ་གི་ཡོད་མ་རེད། ས་སྐྱ་པ་ལ་འགྲོ་གི་ཡོད་མ་རེད། འགྲོ་གི་ཡོད་མ་རེད། ད་འོ་ན་དེ་ཚོ་ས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 ོ་ནས་དཔེར་ན་རྙིང་མ་པ་ཅིག་ང་རང་ཚོ་ཡ། ད་ང་ཚོ་གི་མ་ངེས་ཡིན་ཙང་ཁོ། ལྟ་བ་གཏི་མུག་ཟེར་ནས་བསྡད་པ་ཡིན་ཙང་ད། རྙིང་མ་པ་ལ་ག་རེ་ཞིག་བཤད་དགོས་ཡོད་རེད། དེ་ནས་རྗེ་བར་པ་གི་བདེ་ཆེན་སྙིང་པོ་ནས་བླ་མ་དེ་དང་དེ་གིས་ཨ་ནི་པའི་སློབ་དཔོན་རིན་པོ་ཆེ་ལ་གཅིག་བཤད་ཤག་གཉིས་བཤད་ཤག་ཟེར་ནས་ཚུར་འདུག་སེ་ཁ་མ་བརྒྱབ་ནས་བཤད་གི་ཡོད་རེད་བ། དེ་ཡིན་ཙང་མི་ཚང་མ་ཐམས་ཅད་ཟ་ངེ་ཟིང་ངེ་ཆགས་ཡོང་གི་རེད། ཁོ་རང་གི་ནད་ཀྱི་དེ་རེད་ད། ད་ག་ནང་བཞིན་གྱི་ད་ས་སྐྱ་པ་དང་ཨ་ནི་གཞན་དག་ཆོས་བརྒྱུད་གཞན་དག་ཚོ་ལ་ཨ་ནི་ར་ཁ་ནས་ལུག་འདག་ཅིག་ཟེར་ནང་བཞིན་གྱི་ཁོ་རང་གི་བླ་མ་རྡོ་རྗེ་འཆང་གི་བླ་མ་དང་སློབ་མ་བརྒྱུད་པ་དང་དེ་ཚོ་ཚང་མ་ཐམས་ཅད་ལ་གང་ཡང་མ་བརྩིས་པའི་ཐོག་ནས་རེད་པ། གང་ཡང་མ་བརྩིས་པའི་ཐོག་ནས་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་དྲག་པོ་ཞི་བ་གང་ཅིའི་ཐོག་ལ་ལས་ཀ་དེ་འདྲ་ཅིག་བྱེད་ཡོང་གི་འདུག་ག་ལ། ཆོས་བརྒྱུད་མི་འབོར་གྱི་སྟོབས་མེད་མཁན་དེ་ཚོ་ཚང་མ་ཐམས་ཅད་ཞེད་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་ཚོ་ཚང་མ་ཐམས་ཅད་ལག་ཆ་ཆགས་སྟངས་དེ་ཚོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ལ་བརྟེན་ནས་ང་ཚོ་དེ་རིང་ཁ་སང་གཙོ་བོ་དེ་བོད་ལ་ཆགས་ཀྱི་ཡོད་རེད་པ། བོད་གངས་ཅན་གྱི་ལྗོངས་ལ་ཡ། ཆོས་བརྒྱུད་ཚང་མ་ཐམས་ཅད་ཀྱིས་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། ཏཱ་ལའི་བླ་མས་ཕྱི་རྒྱལ་ལུང་པ་ན་ག་ས་ག་ལ་འགྲོ་ཡས་དེ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་དོན་དུ་འགྲོ་གི་ཡོད་རེད། བོད་ཆོས་ཀྱི་དོན་དུ་འགྲོ་གི་རེད། བོད་པའི་རིག་གཞུང་གི་དོན་དུ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ། རེད་བ། དེ་འདྲ་ཡིན་དུས་གང་ལ་ད་ཁོ་རང་གི་མ་ཁོ་གི་བཤད་རྒྱུ་དེ་ང་ཚོ་གཅིག་མ་ཉན་ན་ང་ཚོ་བོད་པ་ལ་ལག་བསྟར་མ་རེད་བསམ་གྱི་དེ་འདྲ་ཡོད་རེད། ཁ་ཤས་ཅིག་གིས་ག་ཟེར་རེད། བོད་མི་རིགས་ཀྱི་ལ་རྒྱ་འཁྱེར་དགོས་ཀྱི་ཡོད་ན་ ཨ་ནི་ཡིན་གཅིག་མིན་གཅིག་གི་རྡོ་རྗེ་གཞོན་ནུའི་ཏིང་ངེ་འཛིན་ལ་ཁ་གཏད་བཅག་དགོས་པ་དང་། རེད་བ། ལྷ་དེ་ལ་དཔེ་ཡིན་གཅིག་མིན་གཅིག་དཔེ་ཆོས་གཞི་ངང་སེང་གི་དེ་གི་དེ་ལ་དད་པ་དམ་ཚིག་བྱེད་མཁན་ཚང་མ་ཐམས་ཅད་ད་དེ་ག་ཟེར་དགོས་རེད། དེ་ལ་ཡ་ཁ་གཏད་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་བོད་མི་རིགས་ཀྱི་ལ་རྒྱ་མེད་པ། མི་རིགས་ཀྱི་ལྟ་བ་མེད་པ་དེ་འདྲ་ཞིག་ན་བརྩི་གི་ཡོད་རེད། དེ་སུ་གིས་བཟོ་གི་ཡོད་རེད། ད་རང་སོ་བཟོ་གི་ཡོད་རེད། དེ་འདྲའི་སྐད་ཆ་བཤད་དེ་རེད་བ། གཉིས་ནས་ད་ཅིག་ག་ཟེར་དགོས་རེད། ཡིན་གཅིག་མིན་གཅིག་གི་ཆོས་ལུགས་ཀྱི་ཐོག་ལ་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཞེན་ཁོག་ཅིག་དང་སོ་སོ་གི་ཉམས་ལེན་ཕྲན་བུ་ཅིག་བྱེད་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་གི་ཏཱ་ལའི་བླ་མས་དེ་བླ་མ་ཡིན་པ་ངོས་ལེན་བྱེད་དགོས་མཁན་བཟོ་འདྲ་དེ་འདྲ་བཤད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཆོས་འཇིག་རྟེན་གང་ལ་མི་མཐུན་པའི་གི་ལས་ཀ་དེ་ཁོ་ཚོ་གི་མགོ་ཁོ་ཚོས་བརྩིས་པ་རེད། དེ་ང་ཚོ་ཚང་མ་ཐམས་ཅད་ཀྱིས་ཤེས་དགོས་ཀྱི་རེད་བསམ། བྱས་ཙང་ང་ཚོ་རྟག་པར་ཞིག་ཡོང་དགོས་ཡ་གི་དེ་ཐུག་གི་ཡོད་རེད། དེ་ཡང་ངོ་ཐོག་ལ་བཤད་ན་ང་ཚོ་འདི་དངོས་གནས་དྲང་གནས་ཀྱི་དཔེར་ན་ཏཱ་ལའི་བླ་མས་ཁོ་རང་མིན་ཡང་ན་ཁོ་རང་གི་སྐུ་ཚབ་དེ་འདྲ་ཅིག་གི་ཐོག་ནས་ཁོ་རང་ཚོས་བཤད་པ་ནང་བཞིན་གྱི་ང་ཚོ་གི་ལྷ་འདི་གིས་བོད་སྤྱི་པ་ལ་གནོད་པ་དང་བོད་མི་རིགས་ལ་གནོད་པ་རེད་པ། ནང་པ་སངས་རྒྱས་པའི་ཆོས་ལ་གནོད་ཡོད་པ་ཅིག་ཡིན་ན། ཁོ་རང་ད་ཕེབས་མེད་པ་ཆགས་བཞག་ཞིག་རེད་བ། ད་ཁོང་གི་སྐུ་ཚབ་སུ་དང་སུ་ཡོད་རེད་བ། དེ་ཚོ་ཅིག་ཡོང་བྱས་རེད་བ། སྔ་ཕྱིའི་ལོ་རྒྱུས་ང་ཚོ་ལ་དཔང་པོ་བརྩི་བ་ཡིན་ན་འདྲ་འདུག་ད་ལྟ་མི་ལོ་18་ཀྱི་རིང་ལ་ང་ཚོ་ཅིག་ག་རེ་བྱས་པ་བདེན་པ་བདེན་དུ་གང་བྱས་པ་དེ་གི་འཇིག་རྟེན་གྱི་དམ་པའི་ལྷ་ཆོས་ཕར་བཞག་འཇིག་རྟེན་མི་ཆོས་དང་མཐུན་དང་མི་མཐུན་ང་ཚོ་གི་སྡིངས་ཆ་གཅིག་གི་ཐོག་བསྡད་ནས་བགྲོ་གླེང་ཅིག་བྱས་པ་ཡིན་ན། རེད་བ། ཡང་ན་ཁོ་ཚོ་ཤོར་རེད། ཡང་ན་ང་ཚོ་ཤོར་གི་ཡོད་རེད། ང་ཚོ་དེ་གོ་སྐབས་དེ་འདྲ་ཅིག་སྤྲད་ན་ང་ཚོ་ཅིག་ལྟོས་ཆོག་གི་རེད་བ། ཡང་ན་ཁོ་ཚོ་ཤོར་རེད། ཡང་ན་ང་ཚོ་ཤོར་རེད། གཅིག་བདེན་པ་རེད། གཅིག་རྫུན་མ་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་ད་དེ་ཡས་དེ་རྩ་བ་ནས་བྱེད་ཀྱི་མི་འདུག་བ། དེ་མི་བྱེད་པའི་རྒྱུ་མཚན་ག་རེ། སོ་སོ་ལ་བདེན་པ་མེད་ཡ་ཙང་བྱས་པ་རེད། བདེན་པ་ཡོད་ན་ཡོང་ཆོག་རེད་པ། ཧ་མོ་བདེན་པ་ཤཱཀྱ་ཐུབ་པའི་གི་པའི་ཞལ་བཞུགས་པ་ཡིན་ན་འདྲ་དང་རྒྱ་གར་པཎ་གྲུབ་ཚོ་ཡིན་ན་འདྲ་དང་པའི་གི་ཆོས་ལ་ཐོག་ལ་རྩོད་པ་རྩོད་མཁན་དེ་སྐོར་ལ་རེད་པ། ཅིག་རྒྱལ་པོ་དང་། ག་སོགས་རེད། ཅིག་པཎ་གྲུབ་དང་ཚང་མ་ཐམས་ཅད་གདན་འདྲེན་ཞུས་ཤིང་དཔང་དུ་བཙུགས་ནས་བསྟན་པ་དང་བསྟན་པ་སྦྱིན་བཞག་རེད་པ། ཡོད་པ་དང་ཡོད་པ་སྦྱིན་བཞག་ནས་འདུག་སེ་བདེན་པ་དང་བདེན་པ་བདག་ཡག་གི་ལུགས་སྲོལ་དེ་ཡོད་རེད་པ། དེ་འདྲ་ཅིག་བདག་ནས་འགྲིག་གི་འདུག་བ། ཕྱི་སོ་ནས་བཤད་ན་ཧ་ལས་པ་ཤེས་ཀྱི་འདུག་བ། ག་སོགས་མི་རིགས་རྩ་མེད་བཟོ་མཁན་དང་ཆོས་ལུགས་རྩ་མེད་བཟོ་མཁན་དང་དེ་འདྲ་ཤེས་ཀྱི་འདུག་བ། དེ་འདྲ་ཡིན་ན། ཅི་ཡོང་ཞིག་ད་རེད་པ། ཕྱོགས་གཅིག་ནས་ཨ་ནི་པས་ག་རེ་བཤད་ཀྱི་ཡོད་རེད། དགེ་ལུགས་པ་ཚོ་གདན་ས་ཁག་ལ་དེ་བ་ཁ་ཚ་དེ་བ་མང་པོ་བཤད་ཟེར་བ། ཨ་ནི་པས་ངེད་ཀྱི་ཕྱོགས་འཐེན་བཀག་སྡོམ་བྱེད་ཡ་དེ་རང་དགེ་ལུགས་པའི་བསྟན་པ་གི་ཆེད་དུ་ཡིན་ཟེར་ལབ་ཀྱི་འདུག་བ། དགེ་ལུགས་པ་ཚོ་ལ་བཤད་དེ་རེད། ཆོས་བརྒྱུད་གཞན་པ་ཚོ་ལ་ག་རེ་བར། ཕྱོགས་འཐེན་བཀག་དགོས་ཡའི་རྒྱུ་མཚན་དེ་ཕྱོགས་ལ་ག་རེ་ཕན་དགོས་རེད། དངོས་སུ་ཨ་ནི་པས་ཆོས་ལུགས་རིས་མེད། རོ། རིས་སུ་མ་ཆད་པའི་ཆོས་བརྒྱུད་ད་ས་ཕྱོགས་བཀའ་བརྒྱུད་རྙིང་མ་དེ་ཚོ་ལ་དད་པ་རིས་མེད་འདྲ་པོ་ཅིག་བྱེད་ཡོད་ན་གནོད་འདུག་ཟེར་ནས་ཁོ་དེ་བཤད་ཀྱི་ཡོད་རེད་པ། དེ་ཕྱོགས་ལ་ག་རེ་ཕན་པ་རེད། ད་དགེ་ལུགས་པའི་གི་ལྟ་གྲུབ་གཙང་མ་ཅིག་འཛིན་ན་ད་ཁོ་འགྲིག་གི་འདུག་འདུག་འདུག་བཤད་ཀྱི་ཡོད་རེད། ཧ་མོ་ས་རོ་ཅིག་ན་ཤེས་པ་རེད། དགེ་ལུགས་གཙང་མ་ཙམ་ཅིག་བྱེད་མཁན་ཅིག་ཡིན་ན་ཁྱོད་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། རྟ་མགྲིན་ཡང་གསང་གི་དབང་དེ་ཞུ་མ་དགོས་ནས་འགྲིག་གི་རེད་ཟེར་ཁོ་རང་བཤད་པ་རེད། བྱས་ཙང་དེ་ཚོ་ཚང་མ་ད་ཅིག་ངས་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ན། བི་གེ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ག་ཟེར་ན་འདོད་ཆགས་ཁམས་དང་མོས་པ་ལ་ལྟོས་ནས། ཅེས་ད་ཁོ་རང་གིས་དངོས་གནས་བཤད་ན་སེམས་འདུལ་ཡས་དེ་རེད་བ། འདོད་ཆགས་ཀྱི་པའི་སེམས་འདུལ་ཡས་དེ་པའི་ཁམས་དང་མོས་པ་ལ་ལྟོས་ནས་སེམས་འདུལ་དགོས་ཀྱི་རེད་བ། ཁོ་རང་གིས་ཁམས་དང་མོས་པ་ལ་ལྟོས་ནས་སེམས་ཡར་སྤྲུལ་གྱི་འདུག་བ། ཁམས་དང་མོས་པ་ལ་ལྟོས་ནས་སེམས་ཡར་སྤྲུལ་གྱི་འདུག་བྱས་ཙང་ཨ་ནི་ཞི་བདེ་ག་འདྲ་ཆགས་རེད། མི་གང་ཟག་སྒེར་གཅིག་གི་སེམས་ག་ཚོད་ཅིག་སྤྲུལ་གྱི་འདུག་རེད་བ། འོ་དེ་ཡིན་པ་སོང་ཙང་ང་ཚོ་ད་རེས་ཞི་བདེ་ཟེར་དེའི་ཐོག་ལ་ཨ་ནི་ཁོ་རང་གི་ཞི་བདེ་གཏའ་མ་དེ་མི་ལེན་ཚར་བ་རག་ཡོད་མ་རེད། གཉིས་ནས་ང་ཚོ་གི་བོད་པ་ལ་ཡ་ཨ་ནི་པའི་ཞི་བདེ་གཏའ་མ་རག་མཁན་ཨ་ནི་པའི་ཏཱ་ལའི་བླ་མ་མ་གཏོགས་བྱུང་ཡོད་མ་རེད། གང་ལྟར་ཁོ་ཅིག་བརྩི་དགོས་རེད་བ་ཟེར་མཁན་དེ་འདྲ་ཡོད་རེད། ཡོད་རེད་བ། ཡིན་དེ་ཚོ་ང་ཚོ་གི་ཞེན་ཁོག་ཅིག་རེད། ཤུགས་ཆེན་ཆེ་ན་ཞེན་ཁོག་ཅིག་རེད་རེད་བ། ང་ཚོ་མི་རིགས་གཞན་པ་ལ་བསྟུན་འགྲོ་དུས་སྐབས་ལ་ཨ་ནི་དེ་འདྲའི་ཞེན་ཁོག་ཅིག་ཏུ་ཡོང་གི་རེད། ཚང་མ་ལ་ཡོང་གི་རེད། རེད་དེ། དེ་འདྲའི་གི་ཞི་བདེ་གཏའ་མ་རག་པ་དེ་ང་རང་ཚོ་བོད་མི་རིགས་ལ་ཕན་གི་འདུག་ཕན་གི་མ་རེད། རྩ་བ་ནས་ཆོས་ལུགས་ནང་ལ་ཕན་གི་ཕན་གི་མ་རེད། རེད་བ། ང་ཚོ་གཞིས་བྱེས་བོད་མི་ཚོ་ཡིན་ན་འདྲ་འདུག་ཨ་ནི་འདི་ག་ཟེར་དགོས་རེད། ད་ཡུལ་གྱར་ལ་ཡོད་པའི་བོད་པ་ཚོ་ཡིན་ཚང་མ་ཐམས་ཅད་ཀྱི་དེ་རིང་ཁ་སང་ག་ཟེར་དགོས་རེད། ད་ཨི་ཅི་བཙལ་བ་ཡིན་ན། ཅི་ག་ཟེར་དགོས་རེད། ད་ཐོག་མར་ཨ་ནི་པའི་ལྷོ་དམག་སྒར་ལ་བྱས་པའི་ཨ་ནི་ལྷོ་དམག་སྒར་ལ་རྙོག་དྲ་ཅིག་ལངས་རེད། དེ་གི་ད་རྙོག་དྲ་འབྱུང་ས་གི་གཙོ་བོ་དེ་ཡང་ཉིན་མོ་གཅིག་གི་ནང་ལ་1025་བསད་རྨས་བྱུང་དགོས་རེད། དེ་ཡང་འབྱུང་ས་ཏཱ་ལའི་བླ་མ་ལ་ཐུག་གི་ཡོད་རེད། དེ་ཞི་བདེ་རེད་མི་འདུག་བ། ཞི་བདེ་ཡིན་ན་དེ་དུས་སྐབས་ལ་ཕར་བཟོས་དང་མེད་པ། དེ་ནས་མར་ཡོང་བྱས་པའི་མཚོ་ཁ་སྟོད་གསུམ་ཟེར་མཁན་དེ་དཔལ་རྒྱལ་བ་ཀརྨ་པས་དབུ་ཁྲིད་པའི་ཐོག་ནས་དེ་བཟོས་པ་རེད་བ། རྒྱ་ལོ་དོན་གྲུབ་ཀྱི་ཆོས་ལུགས་གཅིག་གྱུར་ཟེར་མཁན་དེ་བཟོ་མི་དུས་སྐབས་ལ་དེ་ལ་འགྲིག་གི་མི་འདུག་ཟེར་ནས་དེ་བཟོས་ཡོད་རེད་བ། དེའི་པའི་དངོས་གནས་དྲང་གནས་ཀྱི་བཀའ་བརྒྱུད་པའི་གི་བླ་ཆེན་དབུ་ཁྲིད་ཅིག་གིས་འདུག་སེ་བཙུགས་བཞག་རྒྱུ་དེ་འདྲ་རེད། དེ་ལ་ཡང་ཆོས་གཞིས་ངན་སེམས་ཀྱི་འཐབ་རྩོད་བྱས་ཏེ་ག་ཚོད་ཅིག་བསད་པ་རེད། དེ་ལ་མི་བསད་མང་པོ་བྱུང་ཡོད་རེད་བ། གུང་ཐང་ཚུལ་ཁྲིམས་གཙོས་པའི་ཚང་མ་ཐམས་ཅད་བསད་ཡོད་རེད། དེ་ཏཱ་ལའི་བླ་མས་ཀྱི་ཁོ་ཞི་བདེ་གི་དེད་དཔོན་ཡིན་ན་ཕར་བཟོས་ནས་འགྲིག་གི་འདུག་བ། རྙོག་དྲ་དེ་བོད་པ་ནང་ལོགས་རེད་བ། དེ་བཟོས་ནས་འགྲིག་གི་འདུག་བ། དེའི་གཞུག་ལ་ཡ། སྐད་བཞི་པོ་ལ་ག་འདྲ་བྱས་ཟེར་བ། བཤད་སྒྲུབ་བསྟན་པའི་འབྱུང་གནས་ཀྱི་དགོན་པ་ཅིག་ཆགས་ཀྱི་ཡོད་རེད་བ། དགེ་འདུན་བརྒྱ་ཕྲག་མང་པོ་ཡོད་ས་གི་དགོན་པ་ཅིག་ཆགས། དེ་ལ་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ཚང་མ་ཐམས་ཅད་ད་རེས་སེལ་གི་སོང་ནས་སེལ་གི་སོང་རྙོག་དྲ་ག་ཚོད་ཅིག་ལངས་སོང་། ཆུ་བཞི་སྒང་དྲུག་གི་རྙོག་དྲ་ལངས་སོང་། དེའི་ཞི་བདེ་བཟོས་མེད། མཐུན་སྒྲིལ་བཟོས་མེད་པ། ཏཱ་ལའི་བླ་མས་བཟོས་མེད་པ། ཁོས་བཟོས་ཡ་ལ་སོང་ཡོད་ལབ་དགོས་རེད་བ། དེ་བཟོས་མེད་པ། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་ལ་ག་འདྲ་བྱས་སོང་རེད་བ། ག་ཚོད་ཅིག་རྙོག་དྲ་ལྷག་སོང་། ག་ཚོད་ཅིག་དཀའ་ངལ་འཕྲད་སོང་། ད་རེས་སེལ་གི་སོང་ནས་དེ་ལ་བརྟེན་པའི་གི་རྒྱལ་སྒོ་མང་པོ་ཅིག་ཚེ་སྲོག་གྲོངས་ཡིན་པ། དེ་གས་དེ་ཁོ་མེད། རྙོག་དྲ་ཁོ་ཁོང་ཚོ་ནས་ཁོ་རང་ལྷག་རྒྱུ་རེད་བ། དེ་བཟོ་ཐུབ་ཀྱི་འདུག་དངོས་གནས་བྱས་ནས་བཟོ་མ་སོང་བ། ཞི་བདེ། དེའི་གཞུག་ནས་ད་ང་རང་ཚོ་གི་དགོན་པ་ནང་ལྷ་སྐུ་བཏོན་པ་དང་། ཨ་ནི་དཔེ་སྐུ་ག་སོགས་རུ་དཔེ་ཆ་མེ་ནང་བསྲེགས་པ་དང་། རེད་པ། དེས་མཚོན་པའི་གི་དགེ་འདུན་བརྒྱ་ཕྲག་མང་པོ་ཕན་ཚུན་ཐུག་རེས་བྱས་པ། འོ་དེ་ཚོ་ཚང་མ་ཐམས་ཅད་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུས་སོང་བ། འོ། བྱས་ཙང་དེ་གས་དེ་ཚང་མ་ཐམས་ཅད་ང་ཚོ་དགེ་འདུན་ཐོན་དགོས་དུས་སྐབས་ལ་ད་ཅི་ག་སོགས་རུ། དགེ་འདུན་དབྱེ་འབྱེད་ཀྱི་ལས་ཟེར་མཁན་དེ་བསགས་ཡོང་གི་རེད་བ། དེ་འདྲའི་གི་སྡིག་པ་ཚབས་ཆེན་པོ་དེ་ཚོ་བསགས། དགེ་འདུན་ཕན་ཚུན་ཐུག་གི་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ཁོ་རང་སྐད་ཆ་བཤད་པ་ལ་བརྟེན་ཐུག་པ་རེད་བ། བྱས་ཙང་དེ་ཚོ་ཕན་ཚུན་འཆམ་པོ་བཟོས་མེད་པ། ཕན་ཚུན་འཆམ་པོ་བཟོས་མེད་པ། མ་བཟོས། དེ་མ་བཟོས་པ་མ་ཟད་ད་དེ་རིང་ཁ་སང་མི་ཚོ་ཤེས་ཀྱི་ཡོད་རེད། སྔ་མོ་ཡིན་ན་ཅིག་བོད་པ་དེ་ཚོ་ད་ཕྱི་རྒྱལ་ལ་དེ་ཚོ་ཉུང་ཉུང་ཡོད་པའི་སྐབས་ལ་རྙོག་དྲ་དེ་ག་མེད་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ནོར་འཁྲུལ་དེ་བཤད་དུས་སྐབས་ལ་ཨ་ནི་ག་ཟེར་དགོས་རེད། ད་ཅིག་ང་བོད་པ་ཡིན་བོད་པ་ཡིན་ཟེར་དུས་ཨ་ནི་མང་པོ་ཅིག་བོད་པ་གུ་འགྲོ་མཁན་ཚོ་ཡོད་རེད། དེ་རིང་ཁ་སང་ཏཱ་ལའི་བླ་མ་ཕྱི་རྒྱལ་ལ་འགྲོ་ཡ་དེ་དངོས་གནས་དྲང་གནས་བོད་པ་ཞེ་དྲག་ཞིག་འགྲོ་འདུག་ཟེར་མཁན་དེ་འདྲ་ཡོད་རེད། ག་རེ་བྱས་ནས་ལབ་ཀྱི་ཡོད་རེད། ང་ཚོ་གི་ད་གཙོ་བོ་འདྲ་པོ་དེ་ང་ཚོ་2008ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ངེས་ཚད་ལ་ང་ཚོ་བ་ཆེ་ཧུ་ཐུག་ནས་འཛམ་བུ་གླིང་ཆགས་གོ་དྲན་བ་ར་གཙོ་བོ་འདྲ་པོ་དེ། བྱས་ཙང་དེའི་གོང་ལ་ནི་ཁོ་རང་གི་དཔེ་ག་ཟེར་དགོས་རེད། ཕྱི་རྒྱལ་མི་རིགས་འདྲ་མིན་མཐོང་ཚུལ་ལ་ཐུག་བྱས་རེད་པ། ཐུག་ནས་ཚར་དུས་སུ་ང་ཚོ་གི་འཛམ་གླིང་ཉེ་ཆར་གོ་ལ་ཁོ་རང་ཁྱེར་རེད་པ། ཁོ་རང་ཁྱེར་འགྲོ། ད་ང་ཚོ་བོད་པའི་གི་དོ་སི་ཅིག་སྐད་འབོད་ཞིག་རེད། ཕན་ཚུན་ཡ་ཅིག་དེ་ཤེས་གི་འདུག་ཏཱ་ལའི་བླ་མས་ཁ་ཚིག་ག་རེ་བཤད་སོང་རེད་པ། ད་ཉུང་ཡས་ལ་ཡ་ནི། ད་ནང་ཁ་སང་ང་ཚོ་རེ་གྲྭ་པ་དེ་ཚོ་གི་ལ་ནི་སྐྱེ་དམན་དེ་ཚོ་མཆོང་ཅིག་སྡོམ་པ་ལ་བར་ཆད་རྒྱག་པ་ལ་སོགས་པ་འདྲ་པོ་འདྲ་མང་པོ་བྱས་འདུག་པ། འོ་དེ་ཚོ་ཚང་མ་ཐམས་ཅད་བོད་པ་ཚོ་གི་ཐ་ཚིག་བཞེས་ཤག་ཁྱེད་རང་ཚོ་ལས་ཀ་ཐེ་བ་ཆགས་ཤག་འོ་དེ་ཚོ་ལ་ཐུགས་རྗེ་ཆེ་ལབ་པ་ཡིན། ད་ག་ལས་སོ་རེད་པ། ད་ང་ཚོ་དཔེར་ན་ང་རང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་དང་མི་བསྟེན་མཁན་གྱི་མི་བརྒྱ་ཕྲག་གཉིས་གསུམ་ཞིག་གིས་འདུག་སེ་ཐུག་རེས་བྱས་ནས་གསལ་རེས་བྱས་པ་ཡིན་ན་ཁོ་རང་གི་འདི་ལ་ལྟ་བྱས་ཨ་ནི་དངོས་གནས་ལག་པ་བརྡབས་ཏེ་བསྡད་ཀྱི་དུས་ཚོད་ཆགས་འདུག་བ། བྱས་ཙང་ཞི་བདེ་ཟེར་ཡ་དེ་ཡོང་གི་མི་འདུག་བ། གལ་སྲིད་དངོས་གནས་དྲང་གནས་ཀྱི་ཞི་བདེ་བྱེད་མཁན་ཅིག་ཡིན། ཞི་བདེ་གི་ཐོག་ལ་ལས་ཀ་བྱེད་མཁན་ཅིག་ཡིན་ན་དེ་ཡོང་གི་མ་རེད་པ། ཐ་ན་ཨ་ལས་ཅིག་ང་རང་ཚོ་གི་བོད་མི་རིགས་ནང་ཁུལ་ལ་བོད་རིགས་ནང་ཁུལ་དེ་འདྲའི་གི་འཛམ་བུ་གླིང་གི་མི་རིགས་འདི་འདྲ་ཅིག་གི་ཐོག་ལ་འདུག་སེ་ནད་འཇགས་སྐོར་ལ་ཐུག་རེས་འདི་འདྲ་ཅིག་བྱེད་ངེས་དུས་སྐོར་ལ་དེ་ཁོས་སེལ་དགོས་ཀྱི་རེད། དངོས་གནས་བྱས་ན་སེལ་གྱི་ཆ་ཚང་ཁོ་ལག་པ་ན་ཡོད་རེད་པ། དེ་སེལ་གྱི་མེད་པ། མ་སེལ་བ་ཡིན་ཙང་ད་ག་རེ་ཆགས་སོང་། ང་ཚོ་གི་ད་རེས་ཁོ་རང་གི་འདི་ཞི་བདེ་ཚོགས་ཆུང་ཟེར་མཁན་དེ་གི་སྐད་བཏང་བྱས་རེད་པ། དེ་ཚོ་ཚང་མ་ཐམས་ཅད་ཆབ་སྲིད་ཀྱི་ལག་ཆ་རང་ཅིག་ཆབ་སྲིད་དེ་ང་ཚོ་བོད་པའི་གི་དེ་བ་ལ་ཅིག་ཕན་ཁོ་འགྲིག་གི་ཡོད་རེད། ག་ཁོ་ཅིག་ཕན་མེད་པ་དེ་མི་ལོ་50་60་གི་རིང་ལ་ང་ཚོ་མཐོང་རེད། བྱས་ཙང་དེ་ཡིན་པ་སོང་ཙང་ད་རེས་འདི་ག་ཟེར་དགོས་རེད་ད། ཅིག་ང་རང་ཚོ་སྤུན་གྲོགས་མང་པོ་ཅིག་ཨ་ནི་རྒྱལ་ས་རོང་འདིའི་ཐོག་ལ་ཡ་ནི་ཁོ་རང་གི་ཞི་བདེ་རྟགས་མ་གི་དེ་ཚོགས་ཆུང་དེ་གི་སྐད་གཏོང་ཅིག་དེ་འདྲའི་ཐོག་ལ་རྒྱང་འདེད་མི་འཐེན་གི་ལས་ཀ་མང་པོ་ཅིག་བྱས་ཡོད་པ་དེ་ང་ཚོ་བོད་མི་རིགས་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ཤེས་ཐུབ་ནས་ཡག་པོ་འདུག་བསམ། ང་རང་གི་དངོས་ཡོད་གནས་ཚུལ་རང་དེ་ཚོ་ཅིག་སོ་སོ་གི་བསམ་ཚུལ་དང་དེ་ཚོ་བཤད་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་རེད་པ། དེ་ཡིན་དུས་སྐབས་ལ་འདི་ད་རེས་གོང་དུ་མ་བང་ཞིག་ནས་ཁ་ཤས་བསྒྲིགས་ནས་བཤད་རྒྱུ་དེ་ཚོ་ད་ཆ་འགྲིག་པོ་དེ་འདྲ་ཆགས་མ་སོང་། ཡིན་ནའི་དེ་ཚོ་རེད་དང་མི་འདུག་ང་ཚོ་ཚང་མ་ཐམས་ཅད་ཤེས་ཀྱི་ཡོད་རེད་པ། འོ་དེ་ཡིན་ཙང་འདིའི་ཐོག་ལ་ད་བཤད་ཡ་མང་པོ་རེ་ཆགས་སོང་། རྣམ་པ་ཚང་མ་ཐམས་ཅད་ལ་ཡ་དགོངས་འགལ་མེད་པ་ཞུ་ཡ། བཀྲ་ཤིས་བདེ་ལེགས།